དྲན་སོང་། སྡུག་ཅག་དཔེ་དྲན་སོང་། སྙིང་རྗེ། གཞན་མ་ང་འདི་དྲན་དགོས་མེད། དྲང་པོ་ཤོད། ང་མི་གྲོངས་ནས་ང་འདི་ངུ་མྱོང་མེད། དྲང་པོ་ཤོད་ར། ཨ་ནི་འཇིགས་མེད་ཆོས་སྒྲོན་དང་ཡོད་ཞེ་ན་ཚོ་ངུ་ས་སྙིང་རྗེ། མོ་ངུ། ད་ང་ད་མོ་ལ་ཀོན་སོལ་བྱེད་རེས་བྱེད་ཟེར། ད་ག་ཡ་མར་ག་ཡ་མར་ལ་ང་དྲང་པོ་ཤོད་འདི་ངུ་ཡ་དགོས་མེད་ར། ཨ་ནི། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ཏོག་ཙམ་འདི་ཆགས་ས་རེད། ག་ལབ་ཀྱི་རེད། སེམས་པ་སྐྱིད་པོ་འགྲོ་ཡ། ཨ་ནི་ཁྱོད་རང་ཚོ་ཏོག་ཙམ་ཅིག་ཤེར་བྱེད་དགོས་དྲན་སོང་ར། ཨ་ནི་ང་ཚོ་ངོས་ནས་ད་ནོར་འཁྲུལ་ཤོར་རྒྱུ་འགྲོ་ཅིག་ཡ། ནོར་འཁྲུལ་ཤོར་རེད་ལབ་ན་རྐང་བཙུགས་ནས་ད་ནོར་འཁྲུལ་ཆེ་ཡོད་མ་རེད། ཡིན་ནའི་ད་ཧ་མ་གོ་ནས་འདི་ནོར་འཁྲུལ་ཞིག་ཆགས་ཀྱི་འདུག་འོ་འདི་ཆགས་ཀྱི་འདུག་ཁྱོད་རང་ཚོ་ལ་ཏོག་ཙམ་ཅིག་ཤེར་བྱེད་དགོས་དྲན་སོང་ར། ཨ་ནི་ཨེ་ཝེར་ནེས་མཉམ་དུ་འགྲོ་ར། ག་རེ་ཆགས་སོང་ལབ་ན་ར། ཨ་ནི་ཁྱེད་ཚོ་ཧ་གོ་ར། ཁ་སང་ལ་ར། ཁ་ལ་ར་ད་ཉི་མ་20་གོང་དེ་བ་ལ་ང་ཚོ་གི་ཞིམ་ཕྲུག་ཆུང་ཆུང་ཅིག་སྐྱབས་པའི་ཐབས་ཤེས་བྱེད་ས། ཞིམ་ཕྲུག་ཆུང་ཆུང་ནག་པོ་ཡོད་དུས་ཡ་པཎ་ཌིཏ་ལགས་ཀྱིས་འདུག་ང་ཚོ་ནང་ཁང་བདག་ཡོད་ར། ཁང་བདག་པཎ་ཌིཏ་གིས་ཁོ་རང་གི་ཞིམ་ཕྲུག་དེ་ཁྱེར་ལས་ཨ་ནི་ང་ཚོ་གི་སྐྱབས་ཀྱི་རེད་དྲན་བྱེད་ར། ཨ་ནི་ང་ཚོ་ཁས་ལེན་བྱེད་ར། ཨ་ནི་སྨན་བཅོས་བྱེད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 ་མཐའ་མ་ད་ཆ་སྙིང་རྗེ་ཁོ་ར། ག་ལེར་ད་བསྡད་ཐུབ་ཡོད་མ་རེད་ཡ། ཞིམ་ཕྲུག་ཆུང་ཆུང་དེ་ང་ཚོ་སྐྱབས་ཐུབ་ཡོད་མ་རེད་ར། ཨ་ནི་མོ་ར་ཁོ་རང་ལ་རེད། མོ་རང་ལ་རེད། གྲོངས་བྱེད་ར། ཨ་ནི་ངེད་ཀྱི་ཨེམ་ཌི་གི་ཟམ་པ་དེ་ལ། ཨེམ་ཌི་ཟམ་པ་ལ་ཡ་མུ་ན་གི་རྒྱུག་ཆུ་ཡོད་ར། ཡ་མུ་ན་རྒྱུག་ཆུ་འགྲམ་ལ་ས་འོག་ལ་སྦས། ཨ་ནི་ང་རང་གི་ཁ་འདོན་བྱེད་རག་སོང་ར། སྨོན་ལམ་རྒྱག་རག་སོང་ར། ཨ་ནི་འདིའི་རྗེས་ལ་ད་བདུན་ཕྲག་ག་ཚོད་རེད་ད། བདུན་ཕྲག་གཉིས་རྗེས་དེ་ར། བདུན་ཕྲག་གཉིས་ལ་ནི་མ་འགྲིག་ར། ཉི་མ་10་རྗེས་ལ་ར། ཏག་ཏག་ང་ཚོ་གི་ཞི་མི་ནག་རིལ་ཡོད། ཁོ་ར་འདུག་ཅིག་ན་སོང་། ན་ཡ་འགོ་བཙུགས་སོང་ར། ང་རང་ད་དོ་སྣང་བྱུང་མ་སོང་། དང་པོ་ཉིད་ལ། ང་ཚོ་ད་འདུག་ཅིག་ད་འདི་སྐྱིད་པོ་ཕྱིན་བསྡད་དེ་ད་རྗེས་ལ་ཨ་ནི་ངའི་སྐྱེ་དམན་གྱིས་མོ་རང་ན་འགྲོ་བྱེད་དོ། དོ་སྣང་འགྲོ་བྱེད། ཨ་ནི་ཞི་མི་མདང་དགོང་ཁ་ལག་ཟ་མ་སོང་། ཨ་ནི་ག་རེ་ཟ་ག་རེ་ཆགས་ཡིན་ན་ལབ་ཡོད། ཨ་ནི་ངས་ད་ལབ་ཡོད་ར། ད་སེམས་ཁྲལ་ཆུང་མ་རེད། འདི་ཆུང་ཆུང་ཡིན། སེམས་ཁྲལ་མ་བྱེད། འགྲིག་འགྲོ་ལས་ཡང་ཁ་ལག་ཟ་གི་རེད་ལས། ཁོ་ཕྱི་ལོགས་གཅིག་ཟ་ནས་སླེབས་ཡོད་རེད་ལས། ཁ་ཅིག་ང་ཚོ་ཞི་མི་དེ་ནང་ལ་ད་ང་ཚོ་མཉམ་དུ་བསྡད་ཀྱི་རེད། ཡིན་ནའི་ཆུ་ཚོད་1་2་ཟིན་ཏེ་ཕྱི་ལོགས་ལ་ཁོ་ར་འཁྱམ་འཁྱམ་འགྲོ་གི་རེད། ག་དུས་ནས་ཡ། ཨ་ནི་ཕྱི་ལོགས་ལ་འཁྱམ་ཚུར་སླེབས་ཀྱི་རེད། ཉལ་ཁ་ནང་ཏག་ཏག་སླེབས་ཀྱི་རེད་ད་སྙིང་རྗེ། འོ་འདི་ཉིན་མོ་དེ་ལ་ཨེ་འདྲ་ལབ་དུས་ར། ངའི་སྐྱེ་དམན་གྱིས་ད་ལབ་སོང་། ད་ཉི་མ་གཅིག་ཟིན་ཏེ་ཁ་ལག་ཟ་མ་སོང་ལབ་སོང་། ག་ཆགས་ཡིན་ན་ལབ་སོང་། གཟུགས་པོ་ཉོབ་ཏོ་ཉོབ་ཏོ་འགྲོ་མཐོང་གི་འདུག་ལབ་སོང་ར། ཨ་ནི་ཁ་ལོ་རེ་ངས་ཁ་ཡོད་མ་རེད་ལབ། ཉི་མ་གཉིས་པ་དེ་ལ་འདྲ་ཆགས་སོང་། ཨ་ནི་དེ་ཞིག་སེམས་འཚབ་རུ་སྐྱེས་སོང་ར། ཨ་ནི་མོ་གིས་ལབ་སོང་། དེ་ཕ་ང་ཚོ་པན་ཇབ་བ་སི་ལ་དེ་ཁྱི་ཁ་ལག་བཙོང་ས་ཅིག་ཡོད། ཨོ་ཁྱི་ཁ་ལག་བཙོང་ས་དེ་ལ་ཨ་ནི་ཕ་ལ་དེ་སྐད་ཆ་དྲིས་ད་ལབ་སོང་ར། ཁོ་ལ་ཁོ་ཁྱི་ཅིག་འགྲོ་ད་ལབ་སོང་ར། ཞི་མི་དེ་ཡ། ཞི་མི་དེ་ཁྱེར་འགྲོ། ཨ་ནི་ཕ་གིར་སྨན་བཅོས་འགྲིག་གི་འདུག་ལྟ་ད་ལབ་སོང་ར། ཕ་ལ་ར། སྨན་བཅོས་བྱེད་ཀྱི་འདུག་ལྟ་ད་ལབ་སོང་ར། ཨ་ནི་ང་འགྲོ་ཡིན་ར། ཁོ་ཁྱེར་ཅིག་འགྲོ་ཡིན་ར། ང་ད་དེ་སྨན་ཁང་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཨ། ཁ་ཅིག་ལབ་ན་ཁོང་ཚོ་ཡང་པེ་ཤ་ཆེད་དུ་འདྲ་མ་འདྲ་བྱེད་ཀྱི་འདུག་སེམས་ཅན་ལ་ཁབ་འདྲ་མ་འདྲ་རྒྱག་སྙིང་རྗེ། སེམས་ཅན་སྐད་ཆ་ནི་བཤད་ཐུབ་མ་རེད་བ། འོ་འདི་གི་འདི་ཉིན་མོ་འདི་ཁོ་གི་འདི་བྱས་སོང་། ཏག་ཏག་འོ་ར་ཚ་གྲང་ལྟ་སོང་ར། ང་ཚོ་ཞི་མི་གི་ར། ནག་རིལ་དང་མིང་ར། ནག་པོ་ཡོད་དུས་ནག་རིལ་ལབ་དགོས་རེད་ད་ང་ཚོ་གི། ནག་རིལ་གི་ཚ་གྲང་ལྟ་དུས་ཡ། ཚ་གྲང་དཔེ་མཐོ་པོ་རེད་ཤག་ལབ་སོང་། ད་ང་དང་གཞན་པ་ད་ངས་ཁབ་རྫུན་མ་འགྲོ་རྒྱག་ས་རེད་ཟེར། རྒྱ་གར་དེ་དེ་ཉིན་མོ་དེར་དཔེ་ཡག་པོ་ལབ་སོང་། ཁོ་རང་གི་གཞུང་སྨན་ཁང་ལ་སྟོན་ག་རྒྱུགས་ལབ་སོང་ར། འདི་ལ་ཏི་ཚ་ཚ་རི་ལ་འདུག་པེཊ་སི་གི་གཞུང་སྨན་ཁང་ཞིག་འདུག་ང་ད་ཐེངས་མ་དང་པོ་ཧ་གོ་སོང་ར། གཞུང་སྨན་ཁང་ལ་རང་རང་བཞིན་གྱི་གཅིག་གི་ཡིད་ཆེས་རུ་ཅིག་སླེབས་ཀྱི་འདུག་ཨ་ནི་ང་སེམས་པ་དགའ་སོང་ར། ད་འགྲོ་སོང་ག་ཚོད་འགྲོ་ན་ཁྱད་པར་མི་འདུག་དྲན་སོང་ར། ཅི་ལྟར་ནི་གཞུང་སྨན་ཁང་ལ་ད་ང་ཚོ་རང་བཞིན་གྱི་གོང་ཁེ་པོ་རུ་བརྩི་གི་ར། ཨ་ནི་ཕར་ག་ལེ་རེད། ཨ་ནི་ང་རང་གཉིས་ཕར་འགྲོ་རྩིས་བྱས། ངས་ལམ་སང་མོ་ལ་དུག་ལོག་གྱོན་རེ་ཌི་བྱས་ལས་ར། ཨ་ནི་མཉམ་དུ་ཁྲིད་འགྲོ་ར་ང་ཚོ། ཉི་མ་དང་པོ་ཕར་སླེབས་དང་ཨ་ནི་ཌོག་ཊར་གྱིས་དང་པོ་ལྟ་ཚ་གྲང་ལྟ་ཟེར་བ། ཚ་གྲང་ལྟ་འདྲ་བྱས་བྱས་ཨ་ནི་ཕར་ལ་ཁྱི་ནད་པ་ནི་ཚོ་དཔེ་མང་པོ་འདུག་སྙིང་རྗེ། ད་སྨན་ཁང་ཡག་པོ་ཡོད་རྟགས་མཚན་འདྲ་ཅིག་མཐོང་སོང་ཉེ་ལ་ཡ། ཨ་ནི་ཁོ་ར་ཚ་གྲང་ལྟ་ཌོག་ཊར་ཧ་ལས་སོང་། དཔེ་དུས་ཚ་གྲང་ལས་ར། དཔེ་མཐོ་པོ་སླེབས་ཤག་ལབ་སོང་ར། ཨ་ནི་ཊེམ་པ་རེ་ཅར་དཔེ་མཐོ་པོ་རེད་ཤག་ལབ་སོང་ར། ཁོ་རང་ལ་ར་དེ་ཞི་མི་དེ་ལ་ར། ཨ་ནི་སྨན་དེ་འདྲ་དེ་འདྲ་བྲིས་ར། ཨ་ནི་འདི་ལེན་ག་རྒྱུགས་ལ་ཕ་ཇོ་ཕྱོགས་ལ་ཁོ་རང་ཚོ་གི་དེ་པ་རའི་ཝེཊ་གི་དེ་འདུག་ག་ལ་རེད། ཕར་མ་སི་འདུག་ར། ཨ་ནི་ཕ་ནས་སྨན་ཉོ་ཨ་ནི་བྱེད་ར། སྨན་དེ་ཚོ་གོང་ཆེན་པོ་འདུག་ར། ཉོས་གོང་དེ་མ་ཏླབ་ཡོད་མ་དྲང་པོ་ཤོད་ར། ང་རང་ཚོ་ཞི་མི་གི་སྲོག་དེ་ཐར་ན་ར། ན་ཚ་དེ་དྲག་ན། ཨ་ནི་ཕ་གི་ལ་འགྲོ་འདི་འདྲ་བྱེད་བྱས་ཨ་ནི་ཁོ་ཚོ་གུ་ལུ་ཀོས་བཏང་སོང་། གུ་ལུ་ཀོས་བཏང་ཁབ་ལྷེམ་ཐག་རྒྱག་སོང་ཡ། ཁབ་དཔེ་མང་པོ་རྒྱག་སོང་ར། ང་ད་སེམས་པ་དཔེ་བློ་བདེ་སོང་ར། ད་ངས་གུ་ལུ་ཀོས་བཏང་ན་སེམས་ཁྲལ་དྲག་གི་དྲན་སོང་ར། ཨ་ནི་ཉི་མ་དང་པོ་དེ་ལ་ཁོ་རང་ཚོས་ལབ་སོང་ར། གང་ཡང་མ་རེད་ལབ་སོང་ར། འདི་ང་ཚོ་ཞི་མི་འདི་ལ་ག་རེ་ཟ། ཊེམ་པ་རེ་ཅར་ད་རིང་རང་ཌའུན་ཆགས་ཀྱི་རེད་ཟེར་ར། ཚ་རང་འདི་ཆག་གི་རེད་ཟེར། སེམས་ཁྲལ་མ་བྱེད། ད་རིང་རང་ཆག་གི་རེད་ཟེར་ར། དྲག་འགྲོ་གི་རེད་ལ་སེམས་ཁྲལ་མ་བྱེད་ལ། ཨ་ནི་ང་ཚོ་བློ་བདེ་གི་ར། བློ་བདེ་སེམས་པ་དགའ་གི་སླེབས་ར། སྙིང་རྗེ་ཞི་མི་འདི་ཁྱེད་ཅིག་ངུ་གི་འདུག་ཡ། ང་ཚོ་འདི་ན་ཁྱེར་འགྲོ་ར། ཞི་མི་བླུགས་ས་ཡོད། ཞི་མི་བླུགས་ས་ན་ཁྱེར་འགྲོ་ར། ཅིག་ངུ་སྙིང་རྗེ་ན་ནི་ཨང་ཨང་ལ་ནི་ཡོད། སྙིང་རྗེ་རེད་ཟེར་ར། ཨ་ནི་རྗེས་ལ་ཚུར་ནང་ལ་སླེབས་ར། ཨ་ནི་ཉལ་བསྡད་དུས་ཕྱིན་ནས་ཡང་ཕྱི་ལོགས་འགྲོ་ཅིག་ཇི་མ་ཤོར་ཕྱི་ལོགས་ཅིག་བཏང་ཡ་མ་རེད། ཨ་ནི་ག་རེ་བྱས་ན་ན་ཡང་ཕྱི་ལོགས་ལ་འདྲ་མ་འདྲ་ཟ་བྱས་ན་ཡང་འདི་ལ་མང་ན་གི་ར། འོང་འདི་གི་ཨ་ནི་ག་རེ་བྱས་ལབ་ན། ཨ་ནི་དེ་ཉི་མ་གཅིག་འགྲོ། ཡང་ཉི་མ་གཉིས་པ་དེ་སྟོན་ག་འགྲོ། ད་ང་ཚོ་གཞུང་སྨན་ཁང་ལ་ཉི་མ་གསུམ་ཙམ་དེ་སྟོན་ག་འགྲོ། ད་ག་རང་ད་པྲོ་སེ་སི་ད་ག་རང་བྱེད་དུ་ཁོང་ཚོ་གི་ཁ་ལ་ཡོད་རེད། ཁབ་རྒྱག་ཡང་གུ་ལུ་ཀོས་བཏང་ཨེ་འདྲ་བྱེད་བྱེད་ར། ད་ག་རང་ཨེ་འདྲ་བྱེད། རྗེས་ལ་ག་རེ་བྱས་སོང་ལབ་ན་ར། ད་ང་ད་དྲག་གི་རེད་དྲག་གི་རེད་བསམ་བསྡད་ཡོད་ད། དྲག་གི་རེད་དྲག་གི་རེད་དྲན་ར། འདི་བྱེད་ར། ཅིག་ཉི་མ་གསུམ་པ་དེ་ཁོ་ཡོད་རྦད་གཟུགས་པོ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ད་གཞུང་སྨན་ཁང་ལ་ཡིད་ཆེས་རུ་བརླག་གི་རུ་ཅིག་སྨན་སྤྲད། སྨན་མཆིན་པ་གི་སྨན་སྤྲད་སོང་། ཨ་ནི་སྨན་རིགས་གསུམ་སྤྲད་སོང་ཁོང་ཚོ་གི་ཡོད། ཨ་ནི་འདི་ཚོ་སྤྲད་དུས་ར་ཕན་ཡང་ཆེ་མི་འདུག་ར། ཕན་ཡང་ཆེ་མི་འདུག་དངོས་གནས་ར། ཨ་ནི་ཁོ་རང་གཟུགས་པོ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ར། རྗེས་ལ་ད་ཁ་ལོར་ད་བདུན་ཕྲག་གཅིག་རྗེས་ལ་ཁོ་གཟུགས་པོ་འདི་འདྲ་ཆགས་སོང་ད་སྙིང་རྗེ། ང་ཚོ་སེམས་ཁྲལ་དང་གཟུགས་པོ་དཔེ་སྐམ་པོ་ཆགས་ར། གཟུགས་པོ་སྐམ་པོ་སྐམ་པོ་ཆགས། ཨ་ནི་འདི་ཆགས་སོང་ཁ་ལོ་ར། ཁ་ལག་ཟ་གི་མི་ཟ་ཐུབ་མི་འདུག་སྐྱུག་བསྡད་འདུག་སྙིང་རྗེ། སྐྱུག་བསྡད་འདུག་ར། ཨ་ནི་འདི་ཆགས་སོང་ཁ་ལོ་ར། ཁ་ལག་ང་ཚོ་ཁབ་ཀྱིས་འདི་དཀྲིག་གི་ཡོད། ཁ་གདངས་མ་ཐུབ་ར། ཁ་ས་ས་དེ་འགྲོ་ར། ང་ད་ཅིག་ཆགས་སོང་རྗེས་ཉིན་མོ་དེ་ལ་ད་སེམས་ཁྲལ་ཡོད་ཤུགས་ཆེན་པོ་སླེབས་སོང་། ད་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་རེད། ད་སྨན་ཁང་སྟོན་ན་མ་འགྲིག་པ་རའི་ཝེཊ་སྒེར་པ་དེ་ཚོ་ད་ཚང་མ་དེར་འདུག་དངུལ་ཟ་རང་ལྟ་གི་འདུག་ཨ་ནི་གཞུང་ལ་ད་ང་ཚོ་གི་ཡིད་ཆེས་བྱེད་ར། ཡིད་ཆེས་བྱེད་བྱེད་ཞུ་ཞུ་ཕན་ཐོགས་མ་སོང་དྲང་པོ་ཞུ་ར། ཨ་ནི་ང་ཚོ་ཞིམ་ཕྲུག་དེ་དེ་ས་དེ་ཨེ་ཆེ་འདྲ་ཁ་ལེ་ར། སོ་དཔེ་དམ་པོ་ར་སྙིང་རྗེ། ད་གཤིས་ཀ་ལ་མོ་ཡོད། གཟུགས་པོ་ཆ་ཚང་དྲང་མོ་དྲང་རྐྱང་། གཟུགས་པོ་དྲང་མོ་དྲང་རྐྱང་ཡོད། སྐམ་པོ་སྐམ་པོ་སྙིང་རྗེ། ཨ་ནི་རྗེས་ལ་དེ་ག་རེ་ཟ། འདི་ཆུ་ག་ལེ་རེད། ད་ངས་ལན་ར་ཇི་མི་ཆུ་རུ་ཁ་ལག་སྤྲད་དུས་ཁ་ལག་ཟ་གི་མི་འདུག་ཁ་ལག་ང་ཚོ་འདྲ་མ་འདྲ་སྤྲད་རྩིས་རྒན་ད་ཞིབ་བཤེར་བཏང་འདུག་ར། ཨ་ནི་སྨན་འདི་སྤྲད་ར་ཟ་གི་ཡོད་རེད་ལ། ད་མོ་ད་ཁ་ཆེན་ཁ་ལག་སྤྲད་པ་ལ་ནི་སེམས་ཁྲལ་བྱེད་ཉིན་གྱི་གཟུགས་པོ་ལ་ཤུགས་དགོས་རེད་ལ་ནི་འོ་མ་ད་འདྲ་མ་འདྲ་སྤྲད་དུས་འགྲོ། ཁ་ན་གླིང་ར་ཁ་སྐྱག་ཁ་འདྲ་དེ་སྙིང་རྗེ། ཁབ་ཀྱི་བླུགས་ར། ད་ག་རང་ད་ག་རང་སྐྱོ་འགྲོ་གི་འདི་ཕྱིན་ནས། ད་ཁ་ཆོག་ར་ང་ཚོས་ཨ་ནི་ལམ་སང་ངས་ལ་ད་ཁ་ཡ་མ་ད་སྒེར་པ་སྨན་ཁང་འགྲོ་ལེ་ར། སྒེར་པ་སྨན་ཁང་འགྲོ་འདི་ཕྱིན་ནས། སྒེར་པ་སྨན་ཁང་ད་ལྟ་འདི་ས་ཆ་འདི་མིང་ག་རེ་ད་བི་ཇེ་ན་གར་རེད། བི་ཇེ་ན་གར། བི་ཇེ་ན་གར་ཡིན་དྲན་སོང་། ད་ལྡི་ལི་ལ་ཡ་ད་ངས་འདི་གུ་གལ་ནས་བཙལ་ཨེམ་ཊི་ནས་ཉེ་ཤོས་ཅིག་ཡོད་ར། འོན་ཏེ་ཅིག་འགྲོ་ཡིན་ར། ཨ་ནི་ཁོང་ཚོ་གིས་ག་ལབ་སོང་ལབ་ན་ཨོ་ད་ཞི་མི་དེ་ད་ཐར་ས་མ་རེད་ཟེར་ར། ད་ཁོ་ལྟ་དེ་ལ་གཟུགས་པོ་ཊེམ་པ་རེ་ཅར་དཔེ་ཌའུན་རེད་འདུག་ལབ་སོང་། ཡོ་ཡོ་གྲང་མོ་རེད་འདུག་ལབ་སོང་། ཨ་ནི་ཧར་རེཊ་དེ་ཚོ་དཔེ་སྐྱོ་པོ་འདུག་ལབ་སོང་། ད་ཁོ་ཨ་ནི་ཁོ་རང་གིས་ལབ་སོང་། ད་ན་ཚ་དེ་སྡུག་པ་དེ་ན་བསྡད་ཤག་ཟེར་ར། ད་དེའི་དུས་ཚོད་ད་ཐར་གྱི་མ་རེད་ཟེར། དཔེ་དཀའ་ལས་ཁག་པོ་རེད་ཟེར། ཨ་ནི་ཁོ་གིས་ག་ལབ་སོང་ལབ་ན་ད་དེ་ཁབ་ཅིག་ཡོད་རེད་ཟེར། ཁབ་དེ་རྒྱག་ན་ཡོད། ཁབ་དེ་རྒྱག་ན་ཁོ་ཐར་ཡག་གི་ཅན་སི་ཡོད་རེད་ལབ། ཡིན་ནའི་ཁྱེད་རང་ཚོ་སའིན་རྒྱག་ཨ་ལབ། རི་སི་ལེན་གྱི་ཡིན་ལབ་ནས་ཁོ་གིས་སོག་ལ་རོ། ད་ཇི་མི་ཆུ་རུ་འདི་སྐད་ཆ་གོ་བ་དང་ངུ་མོ་སྙིང་རྗེ་མོ་སྡུག་ཅག་དཔེ་ངུ་སོང་། མོ་ངུ་ད་ང་ད་བྱེད་ཐབས་མི་འདུག་ཡ། ངེད་ཀྱི་ལས་རོ་སའིན་རྒྱག་དགོས་ལེན་ད་ཐར་གྱི་རོ་ལེན་ད། ཁོང་ཚོ་ལབ་ན་ཡང་ད་20%བརྒྱ་ཆ་ཡོད་ཉུང་ཉུང་ཉུང་སྤྲད་ཀྱི་འདུག་ར། ད་ཐར་ཡག་གི་ཅན་སི་དཔེ་ཉུང་ཉུང་ཡོད་རེད་ཟེར། ཡིན་ནའི་སའིན་རྒྱག་ན་འདི་བྱེད་ཀྱི་རེད་ཟེར་ར། འདི་ཤོད་པ་ར་ཁོང་ཚོ་གི་སྐད་ཆ་ཇོ་མོ་ཆོས་སྒྲོན་ངུ་དེ་ར་སྙིང་རྗེ། ཨ་ནི་ཁོང་ཚོ་གི་ཨེ་འདྲ་ལབ་སོང་ཧ་ལས་རེད། ད་གཞན་པའི་ད་དྲང་པོ་བཤད་ན་གནས་སྟངས་འདི་འདྲ་སྐྱོ་བོ་ག་སླེབས་འདུག་རེད་ཡ། གཟུགས་པོ་འགུལ་སྐྱོད་བཏང་ཡ་མེད་སྐྱོ། ད་ཁབ་དེ་རྒྱག་ན་ངེད་ཀྱི་གཅིག་ག་ལ་ཁོང་ཚོ་གི་ཟེར་ཟེར་ཡ། གཅིག་ཨེ་ནར་ཇི་རུ་ཅིག་སླེབས་ཀྱི་རེད་ལབ་སོང་། བུ་སི་ཊར་ལབ་རེད། ཨེ་ནར་ཇི་བུ་སི་ཊར་རུ་ཨེ་འདྲ་རུ་ཅིག་ལབ་སོང་ད། ཨ་ནི་སྙིང་གི་ཧར་རེཊ་དེ་ཡག་པོ་མགྱོགས་པོ་ཆགས་སི་ཊེ་བལ་ཆགས་འདྲ་བྱས་ནས་ཡོད་དེ་ཡར་ལངས་ཡ་གི་ཅན་སེ་ཡོད་རེད་ཟེར་བ། ཨ་ནི་ད་འདི་འདྲ་ལབ་དུས་རྟགས་རྒྱག་ལབ་དུས་ད་མགོ་ཚོས་ཚོས་ད་ངེད་ཀྱི་ད་ཁོ་ད་ཁོ་ཚོ་ད་རྟགས་ད་ལབ་སོང་ཞི་མི་བསྡད་ས་མ་རེད་ལབ་ནས་ཡིན་ནའི་ཁབ་དེ་རྒྱག་ན་དེ་དེ་ཡོད་ལབ་པ། ཨ་ནི་རྗེས་ལ་ཇོ་མོ་ཆོས་སྒྲོན་དེ་སྐད་ཆ་གོ་ངུ་ལབ་སོང་སྡུག་ཅག་དཔེ་ངུ་དེ་ངུ་མོ་ངུ་ར་ད་ང་ད་ཞི་མི་དེ་སྐྱ་བས་ད་འདི་རྩིས་རྒྱག་བར་ད་ང་ཚོ་ནང་ལ་ཁྱེར་ནས་སྨན་བཅོས་བྱེད་ན་ད་ཡོང་ཡ་ཁོ་ར་མར་ཤ་གནས་སྟངས་འདི་འདྲ་ཐབས་སྐྱོ། གནས་སྟངས་འདི་འདྲ་སྐྱོ་བོ་ཞི་མི་ལག་པ་འགུལ་སྐྱོད་བཏང་ཡ་མེད་རྒྱུ་རྐང་པ་འགུལ་སྐྱོད་བཏང་ཡ་མེད་རྒྱུ་དྲག་པོ་དྲག་པོ་ཆགས་ར། ད་ང་ཚོ་ཕར་མ་ཁྱེར་ན་ཁོ་རང་ཤི་ཡས་ད་རེད་ཤི་ད་སང་ཉིན་གནངས་ཉིན་ཡ་ཉི་མ་གཅིག་ནང་བར་ཤི་ཡས་འདྲ་རུ་རེད་ཤི་སྙིང་རྗེ། ཨ་ནི་ངེད་ཀྱི་བསམ་སོང་ད་ཨོ་ཀེ་ད་ཁབ་དེ་རྒྱག་ཤོག་ལ། ཨ་ནི་འདི་ཤོད་པ་ར་ཁོ་གིས་འདི་ལབ་སོང་ད་ཇོ་མོ་ཆོས་སྒྲོན་མང་པོ་ངུ་ར་ཁོ་ཚོ་ཡང་སེམས་ཁྲལ་ལངས་ཤག་ར། གཅིག་འདི་ཡོད་རེད་ས་གཟུགས་པོ་ལ་སྦྱར་རེ་ཊེམ་པ་རེ་ཅར་རའི་ཛི་བྱེད་ཡ་གི་ཡ། ག་རེ་ལབ་ས་ད་འདི་ལ་ཧིཊ་པེཌ་འདྲ་ཅིག་ལབ་ས་ར། འོན་ཏེ་ཉོ་རྒྱུ་ལ་ཕར་མ་སི་འགྲམ་ཡ། ཕར་མ་སི་ཕྱི་ལོགས་འདུག་ཁོང་ཚོ་མི་གི་ད་ང་ཚོ་མི་ནད་པ་ཆགས་ན་ཡང་འདྲ་གི་ཅིག་རེད་ཤག་ད། ཕར་མ་སི་འདི་རེད་ཤག་ད། ཁྱེད་པེཌ་ཟེར་གྱི་མ་རེད་ད། ཁེ་མིསི་ཡོད་ཁེ་མིསི་དུ་ར་ཁེ་མིསི་ལ་ནི་ང་སྐད་ཆ་ལས་མང་ང་ཐེངས་མ་ཐེངས་མ་གོ་སི་ཧིཊ་མེཊ་འགྲོ་ཡ་ཧིཊ་པེཌ་འགྲོ་ཅིག་ལབ་སོང་ར། འོན་ཏེ་སྦྱར་ན་ཡང་གཟུགས་པོ་ལ་ཡང་དྲོད་སླེབས་འདི་བྱེད་ཀྱི་ལབ་སོང་ར། སླེབས་སྲིད་པ་རེད་ལབ་པ་རེད་ཁོང་ཚོ་གིས། ང་ཕར་ཉོ་བར་འགྲོ་དུས་ཡ། ཏག་ཏག་མི་དེ་གིས་ཁབ་རྒྱག་ཚར་ཞིག་ང་ཚོ་ཞི་མི་དེ་ལ་ཡ། ཁབ་རྒྱག་ར། ང་ཚུར་སླེབས་ར་ཏག་ཏག་ང་ཉོ་རོགས་བྱེད་དུས་ར་ཏག་ཏག་ཁོས་མི་གཞན་པ་བཏང་ར་མ་ཉོས་ལ་ལག་སླེབས་ཤག་ར། ཨ་ནི་ང་ཉོས་མེད་ཡ། ཧིཊ་པེཌ་སྐད་ཆ་དྲིས་ར་ཁོང་ཚོ་ཁེ་མི་སི་ལ་ཁོ་ཚད་དེ་ཞིག་འདྲ་ཞིག་འདུག་ཤོག་པར་པེ་ཤ་སྤྲད་ས་ན་ཡང་རྒྱག་པེ་ཤ་སློང་མ་ར། ཏག་ཏག་ཁོ་དུས་ཚོད་ཏག་ཏག་སླེབས་ས་དུས་ཚོད་ཨོ་སི་འགོར་ས་སྐར་མ་10་འགོར་ས་ཡ། ཨ་ནི་ཁོ་ཏག་ཏག་སླེབས་ང་སྐད་ད་ཉོ་མ་ཤག་ཤག་ལ་འགྲིག་ལ་ས་ར། ཕར་འགྲོ་ར་ཏག་ཏག་ཇོ་མོ་ཡོད་ལ་སྡུག་ཅག་དཔེ་ངུ་དེ་བྱེད་སྙིང་རྗེ། ཁོ་ཚོ་གིས་ཁབ་རྒྱག་ཚར་འདུག་ར། ཁབ་རྒྱག་ར། ང་ཚོ་ཞི་མི་དེ་ཚོ་གཟུགས་པོ་པུ་ར་འདི་ཆགས་སོང་། ཨེག་ཊིབ་ཆགས་ཡ་ཆོག་ད་ང་དགའ་སོང་། སྙིང་རྗེ་ད་ཁོ་སར་ཝའིབ་བྱེད་ཀྱི་དྲན་ཤག་ར། ཨ་ནི་རྗེས་ལ་འདི་བྱས་སོང་ག་ལེ་རེད། ཁོ་ར་སྐྱུག་བཤད། རྐུབ་ནས་བཤད་ཨ་མ་གཅིག་སྐྱུག་བཅུག་ཧ་ལ་ནི་ཡ། ཨ་ནི་རྗེས་ལ་ཁོ་རང་གིས་ད་ཁ་ལ་བར་ད་སྙིང་རྗེ་སྐྱུག་ར་ཐ་རེ་གི་དཔེ་ཐབས་ཤེས་བྱས་སོང་ཁོ་རང་ཡ། འདི་མཐོང་ར་ཅིག་ཆ་ཆ་ཡ་ཆོག་ག་ལེ་རེད། ང་བི་ཌིའོ་རྒྱག་མེད་ཡ། བི་ཌིའོ་རྒྱག་ཐུབ་ས་འོ་ར་མ་འདི། གཞན་པ་ད་ངས་རྒྱག་གི་འདུག་ང་འདི་པར་གེ་ཚོ་འདུག་ད། བི་ཌིའོ་རུ་རྒྱག་ཆུག་ད་འདི་དུས་ཚོད་འདི་ལ་ང་བི་ཌིའོ་རྒྱག་ཐུབ་མ་སོང་སྙིང་རྗེ། རྨི་ལམ་རྒྱག་དུས་ལ་ཐར་རོགས་ཤོག་ཐར་རོགས་ཤོག་ལ་བྱེད་རོགས། ཁོ་ན་ལགས་སོ། དབུགས་ཏིས་བཏང་ཅིག་སྙིང་རྗེ། ང་ཚོ་ཨ་མཆོག་གཉིས་འདི་ཕྱིན་པ་ཁུ་དེ་གར་ས། སྙིང་ག་ལ་ཨ་མཆོག་བཞག་བྱེད་རོགས། དབུགས་ཆུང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 ་བཏང་ཅིག་སྙིང་རྗེ། དཔེ་སར་ཝའིབ་བྱེད་ཐབས་ཤེས་བྱས་སོང་། ཨ་ནི་མཐའ་མ་ལ་ཅིག་ཁོ་རང་དབུགས་མཐའ་མ་བཏང་སོང་། ཨ་ནི་ཇོ་མོ་ཆོས་སྒྲོན་ད་ཡོད་ཞེ་ན་ཚོ་ངུ་ས་སྙིང་རྗེ། མོ་ངུ། ད་ང་ད་མོ་ལ་ཀོན་སོལ་བྱེད་རེས་བྱེད་ཟེར་ད། ད་ག་ཡང་མ་རེད་ག་ཡང་མ་རེད་ང་དྲང་པོ་ཞུ་ཨེ་འདྲ་ངུ་ཡ་དགོས་མེད་རེད་བ། ཨ་ནི་ག་ཡང་མ་རེད་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ད་སྙིང་རྗེ་ཁོ་རང་ཡག་ཤོས་རེད་ལབ་ཡ། ད་མི་ལུང་པ་འདི་ཚོ་གང་ཚོ་འཇིག་རྟེན་འདི་ནང་ལ་ཁོ་སྡུག་བསྔལ་ལ་བསྡད་པ་ལས་ད་རེད་བ། ཨ་ནི་རྗེས་མ་ཁོ་སྡུག་བསྔལ་འདི་ནང་ད་སེམས་ཅན་གཞན་པ་གི་ལུས་ལ་བསྡད་པ་ལས་ད་ད་ལྟ་འགྲོ་འགྲོ་ན་ཡག་ཤོས་རེད་ལབ་རེད་བ། རྗེས་མ་མ་འོངས་པ་མི་ལུས་རིན་ཆེན་ཅིག་ཐོབ་པ་ཤོག་ལ་སྨོན་ལམ་རྒྱབ་ཆོག་གི་རེད་ང་ཚོ་ཡ་རེད་བ། མི་ལུས་རིན་ཆེན་ཐོབ་ན་ནི་རེད་བ། ད་ཏིས་ད་སྐྱིད་པོ་ཡོད་ར་དྲང་པོ་ཞིག་སེམས་ཅན་གཞན་པ་ལས་ད་རེད་བ། ད་སྡུག་བསྔལ་ད་ཡོད་རེད་ཡིན་ནའི་ད་སེམས་ཅན་གཞན་པ་ལས་ད་སེམས་ཅན་གཞན་པ་ནི་དཀའ་ངལ་སྡུག་བསྔལ་མྱོང་གི་འགྲོ་ད་ང་ཚོ་མྱོང་བ་མི་འདུག་འོ་དེ་ཨ་ནི་འདྲ་ལས་ཀ་ལས་འགྲོ་ཉིན་ཅིག་ངོ་ད་གཅིག་ངོ་གཅིག་ངོ་ཨ་ནི་ང་ཚོ་རིག་ཤ་ནི་ལས་ལས་ནི་བྱ་བ། ད་དེ་ཨེམ་ཊི་སླེབས་རོགས་ད་ནི་ངས་ང་ཚོ་ད་ཁོ་གི་ཕུང་པོ་དེ་སྦས་ང་འགྲོ་ད། ཕུང་པོ་དེ་ཕ་དེ་ཡ་མུ་ན་ཕྱོགས་ལ་སྙིང་རྗེ། མི་ཚང་སྐྱོང་དུ་ཆུ་ཚོད་དཔེ་ཆེ་བོ་ཆགས་ས་རེད་ད་དགོང་དག་ཆུ་ཚོད་11་དང་ཕྱེད་ཀ་དེ་བ་ཆགས་ས་ཟེར་བ། ཨ་ནི། ངས་ཕར་འགྲོ་ཨེམ་ཊི་ནས་ཨེམ་ཊི་གེཊ་རྒྱག་ས་ཚང་མ་རྒྱག་ས་ཞིག་རོ། འདི་ནི་ཁོ་ནི་གཅིག་གེཊ་གཅིག་སྒོ་ཕྱེ་ཞིང་འདི་ནི་འགྲོ་ཡིན་རོ། ཨ་ནི་ང་སྔོན་མ་ཞི་མི་ཆུང་ཆུང་ཞིག་རོ། འོ་འདི་གི་ཕུང་པོ་སྦས་ས་ཞིག་རོ། འོ་འདི་ཕྱོགས་ལ་ང་འདི་ནི་འགྲོ་ཡིན་རོ། མི་ཚང་མ་ཉལ་ས་ཞིག་ཡིན་ཚེ། སབ་ཇི་གཏམ་དེ་ངས་ཡོད་ཕྱི་ལོགས་ལ། རྒྱ་གར་དེ་ཚང་མ་ཉལ་ས་ཨ་ནི་ཨ་ཅག་སྐད་རྒྱག་རོ། ཨ་ནི་སྤོབས་ར་སྤྲད་ད་ལེ་སྤོབས་ར་སྤྲད་ད་ས་འདི་བྱས་ལེ་ར་ཨ་ནི་ཨ་ཅག་དེ་འོ་ལེན་ག་འགྲོ་ཟིན་ཚེ་ཨ་ཅག་དེ་ཕ་སྤོབས་ར་མི་གཞན་པ་ཅིག་ནང་ཡོད་རེད་ས་ལས་ནི་ཚུར་སླེབས་སོ། ང་ཚོ་འདི་བྱས་དེ་ཚོ་ང་ཚོ་སྤོས་ཉོ་སྨོན་ལམ་རྒྱབ་ཆགས་ནས་འདྲེ་འདྲེ་ ཨམ་ཅོག་ནང་བླུག་ཡ་རག་སོང་ར། ཨ་ནི་ས་ནང་ལ་ཡག་པོ་བྱས་ནས་སྦས་ཡིན་ར། ཨ་སྨོན་ལམ་བརྒྱབ་ཡིན། མ་ཎི་བསགས་ཡིན་ར། ཨ་ནི་འདི་དུས་ཚོད་ད་ང་ག་རེ་དགོས་ཆ་མ་དྲང་པོ་ཞུ་ར། ང་ད་དཔེ་སི་ཊོང་བསྡད་དེ་ཡོད་ར། ཨ་ནི་འདི་ནས་ཚུར་ནང་ལ་སླེབས་ར། ནང་ལ་སླེབས་ར་ཇི་མི་ཆུ་རི་དང་ཇི་མི་ཆུ་རི་དང་ངུ་ནི་ད་ཡོན་དུས་ཚོད་ངུ་ཟེར་དེ་དུས་ད། ཨ་ནི་ཚུར་སླེབས་ར། ནང་ལ་སླེབས་ནས་ག་ཆར་ལབ་ན། ཨ་ནི་ད་ང་ཚོ་ཉལ་ས་ལ་ཡོད་གདན་ཡོད་ར། གདན་འགྲམ་ལ། གདན་གཙང་མ་བཟོས་ར། ད་ང་ག་རེ་དྲན་སོང་ལབ་ན་ད་ཁོ་ཅིག་ང་ཚོ་ནག་པོ་བ་ཅིག་ནག་རིགས་བ་ཅིག་འདི་ང་ཚོ་མཉམ་དུ་དྲན་རྟེན་འགྲོ། དྲན་རྟེན་ཆེད་དུ་ངས་ཅིག་ག་རེ་ཁོ་ཅིག་བཞག་མེད་པ་དྲན་སོང་ར། སེན་མོ་འགྲོ་ཅིག་བཀོག་པ་འདི་བྱས་ནས་ཉར་དགོས་དྲན་ནས་ཏག་ཏག་ཨེ་འདྲ་རུ་ང་རང་ཨེ་འདྲ་དྲན་སོང་། སྙིང་རྗེ། ག་ཅི་ལབ་ན་ང་ཚོ་སྤུ་གུ་འགྲོ་སོས་ར། ཁོ་རང་སྤུ་གུ་འགྲོ་ཚོར་དེར་ད་ཡ། ཨ་ནི། ཞི་མི་དེ་དཔེ་སྙིང་རྗེ་སྙིང་རྗེ་མོ་དཔེ་རེད་ཡ། ང་ཚོ་ལ་ང་རང་གཉིས་ལ་ད་ཨ་ཕ་ཨ་མ་འགྲོ་རྩིས་ཨ་ནི་གཅིག་བྱམས་སྐྱོང་ཅིག་ཡོད་རེད་ད། ཀ་ནེག་ཤན་ཁྱད་མཚར་ཅིག་ཡོད་རེད། སྤྱིར་བཏང་ང་སྔོན་མ་ཡོད་ང་ཞི་མི་ལ་ཅིག་དགའ་བོ་དགོས་རེད་མེད། ག་ཅི་ལབ་ན་ང་ཚོ་ནང་ལོགས་རྣམ་རྟོག་མང་པོ་ཡོད། རྣམ་རྟོག་གི་རྦད་ཁོ་ར། ཁ་ཁ་འགྲོ་བཟོ་གི་འགྲོ་རེད་ར། ཨ་ནི་རྗེས་ལ་རྣམ་རྟོག་འབྲེལ་བ་དགོས་རེད། སྙིང་རྗེ་དང་བྱམས་དང་སྙིང་རྗེ་རྒྱུད་ལ་རྣམ་རྟོག་ལས་དེ་ད། རྣམ་རྟོག་ལས་དེ་ཤུགས་མི་འདུག་ར། ཨ་ནི་ང་ཚོ་འདི་བྱས་ནས་ད་མོ་རང་གི་གསོད་སྟངས་ཀྱི་སྒྲུང་དུ་བཤད་ན་ར། ཉི་མ་ཆུང་ཆུང་སྐབས་དུ་ཁོ་ཤི་ལག་ཤི་ལག་ཡོད་དུས་ར། ཨ་ནི་ག་རེ་ཟེར་པཎ་ཌིཏ་གི་སྤུ་གུ་དེ་ཁྱི་ལས་ར་བ་ལ་ང་ཚོ་ཁང་པ་བ་ལ་ར། ཁྱི་ལས་རྩེད་མོ་རྩེ་ཡ་འགྲོ་ཁྱི་ལས་ར་པཎ་ཌིཏ་གི་གཡུག་བཏང་ལ་ར་ད། ཨ་ནི་ཇི་མི་ཆུ་རི་གང་མཐོང་ར། མཐོང་དུས་ཨ་ནི་ངས་ཉར་དགོས་ལ་ར་ད། ཞི་མི་སྐམ་ཚ་ཚོར་ངས་པར་ཞིག་ཞིག་བྱུག་དེ་ཚོ་ཟེར་དེ་ར། སྐམ་པོ་ཤི་ལག་ཅིག་ཡོད་ར། ཨ་ནི་ཇི་མི་ཆུ་རི་ཧོ་མ་སྤྲད་སྤྲད་སྤྲད་ནས་གསོད་ཀྱི་འདུག་དེ་དུས་ང་ག་རེ་ཟེར། ང་དེ་སྦིར་ལ་རིན་པོ་ཆེ་གིས་དེ་འཁྲབ་སྟོན་བྱེད་འཁྲབ་པ་སྐད་བཏང་རེད་ཨ། རིན་པོ་ཆེ་ཁོང་གིས་ཨ། འོ་དེ་དུས་ང་ཕར་འཁྲབ་བསྡད་དུས་ཨ་ནི། ཇི་མི་ཆུ་རི་ང་སྐད་ཆ་ཞུས་དུས་ཨ་ནི་ངས་ག་ཡེ་མ་ཉར་ལས་ར། སྙིང་རྗེ། ང་ཚོ་གསོད་པ་ལས་ར། ཨ་ནི་སྙིང་རྗེ་ཆེ་ཉར་ཡོད་དུས་ར། ཨེ་འདྲས་བྱས་ནས་ཨེ་འདྲས་འདུག་ཅེས་ད་ང་གཉིས་ང་ཚོ་བར་ད་ལྟ་བར་དུ་ཨེ་འདྲས་བསྡད་རེད་ད། ཨ་ནི། ད་ངོ་འོང་དུས་ད་ནང་ལ་སླེབས་དུས་ཡ། ནང་ལ་སླེབས་ར། ད་ཁོ་ཆུ་དྲན་དུས་ཆུ་འགྲོ་ང་ག་རེ་དགོས་ཀྱི་ཡོད་མ་རེད་དྲན་དུས། ཨ་ནི། གདན་སྒང་ལ་ཏག་ཏག་ཁོ་འོ་ཅིག་སྤུ་ནག་པོ་ནག་པོ་མང་པོ་འདུག་ཡ། སྤུ་དེ་ལག་པ་ལ་ཅིག་མཐོང་ར། ང་ད་པྲེ་ཤི་ཡས་ལས་ར་དཔེ་རྩ་ཆེན་པོ་འགྲོ་འདྲ་འགྲོ་ཚོར་རེ་ཞོ། ང་ཕི་ལིང་སི་མེད་ད་དྲང་པོ་ཞུ་ར། ཨི་མོ་ཤི་ནལ་བྱས་འགྲོ་འདྲ་ཅི་མེད་ར། སྤུ་དེ་མཐོང་ར། ཨ་ནི་ང་ལ་བད་བུག་ལ་ཧིཊ་བྱས་ཞོ་ཅིག་ཞི་མི་གི་སྙིང་རྗེ་ཨེའོ་ཨེའོ་ལ་ང་འགྲམ་ལ་སླེབས་ཀྱི་འདུག་འདྲ་ཕྱིན་རྩེད་མོ་རྩེ་གི་དར་ག་ལིར་ང་ལ་འདྲ་ཕྱིན་གོ་ཨེའོ་ལ་ནི་ཡ། སྙིང་ཡོད་ཅིག་མོ་རེད་ཡ། ཨ་ནི་ཚང་མ་དྲན་ཞོ་ཕ་ལེ་ཤི་བེག་བུག་ང་ལ་སླེབས་སོང་ར། ཨ་ནི་ང་ནི་ཨི་མོ་ཤི་ནལ་བྱས་ཞོ། ང་ཨི་མོ་ཤི་ནལ་བྱས། ཨ་ནི་ཁང་པ་ཕྱི་ལོགས་འགྲོ་ར། ཨ་ནི་ཁོ་དྲན་སོང་། སྡུག་ཅག་དཔེ་དྲན་སོང་སྙིང་རྗེ། གཞན་པ་ང་འདི་དྲན་དགོས་མེད་དྲང་པོ་ཞུ། ང་མི་གྲོངས་ནས་ང་འདི་ངུ་མྱོང་མེད་དྲང་པོ་ཞུ་ར། ཨ་ནི་སེམས་ཅན་ལས་དེ་ཁྱད་མཚར་འདུག་ར། ཨ་ནི་ང་ཕྱི་ལོགས་ལ་དེ་ར། ཁོ་བསམ་བློ་འཁོར་འཁོར་འཁོར་ཡོད་དོ་ཅོ། མིག་ཆུ་གཅིག་ཤོར་སོང་། མིག་ཆུ་གཅིག་ཤོར་ར། ཨ་ནི་ད་མྱང་ཞིག་རང་དབང་མེད་ཤོར་བསྡད་ཅོ། སྟོན་མེད་ར། ཇི་མི་ཆུ་རི་ང་ཚོར་སྟོན་མེད། ཨ་ནི་རྗེས་ལ་སྙིང་ཡོད་བྱས་སོང་། ང་རང་ག་རེ་ཆགས་སོང་ལབ་ན། ཅིག་ཁ་ལོ་ད། ཞི་མི་དེ་བསད་རྒྱུ་རེད་ལབ་རེད་ད། ཁབ་དེ་མ་བརྒྱབ་ན་ནི་ཁོ་ཤི་ནི་རེད་ཟེར། ད་གཟུགས་པོ་གཅིག་ཡོད་ར། གཟུགས་པོ་གི་གནས་སྟངས་ཡོད་ར། ང་ཚོ་ཧ་གོ་ར། དེ་སྐམ་པོ་སྐམ་པོ་ཆགས། ཁ་གདང་ཡ་མེད་དགོས་ཆགས་འདྲ་བྱེད་ར། ཁབ་བརྒྱབ་ནས་ད་ཅིག་འདྲ་འདུག་ང་རང་གིལ་འདུག་སླེབས་ཟེར་དྲང་པོ་ཤོར་ར། ཨ་ནི་མིག་ཆུ་ཡོད་ཡོད་མང་པོ་ཤོར་ཟེར། མིག་ཆུ་ཡོད་མང་པོ་ཤོར། ཨ་ནི་རྗེས་ལ་མིག་ཆུ་དེ་གཉིས་ཁོ་ཚོ་ལ་སྟོན་མེད་དྲང་པོ་ཤོར། ཇི་མི་ཆུ་རི་དེ་ཁོ་ཚོ་ཧ་གོ་མ་རེད། ང་ངུ་ཡིན་པ་ཡ། ཨ་ནི་རྗེས་ལ་ད་ཨེ་འདྲ་མ་བྱེད་རོགས། སྨོན་ལམ་ཅིག་རྒྱག་དགོས་དྲན་སོང་ར། ཨ་ནི་ངས་ལམ་སང་ངའི་ལེབ་ཊོབ་དེ་ཁ་ཕྱེ་ནས་ཡ། ང་ཚོ་བདེ་ཆེན་སྨོན་ལམ་ཡ། བདེ་ཆེན་སྨོན་ལམ། བདེ་ཆེན་སྨོན་ལམ་འདི་བྱེད་དུས་ཡ། བདེ་ཆེན་སྨོན་ལམ། བདེ་ཆེན་སྨོན་ལམ་སྐྱོར་རེད་ར། བདེ་ཆེན་སྨོན་ལམ་སྐྱོར་བོ་སྐྱོར་གི་དཀྱིལ་མ་ལ། ཨ་ནི་ཞི་མི་ནག་པོ་འདི། ཉི་མ་ང་མཉམ་དུ་ཉལ་རྒྱུ་དང་རྩེད་མོ་རྩེ་རྒྱུ་དང་འཁྲབ་སྟོན་འཁྲབ་རྒྱུ་དང་ཚང་མ་དྲན་ར། བད་ཁོ་ར་ཧོབ་ཏ་ལ་ཨ་ནི་ངུ་ཤོར་སོང་། ད་འདི་ད་བཀག་འོར་ཐུབ་མ་སོང་། དྲང་པོ་ཞིག་ཨི་མོ་ཤོན་ཡ། ངས་ཅིག་ཨི་མོ་ཤོན་སི་ང་རང་བཀག་འོར་ཐུབ་མ་སོང་། ཨ་ནི་ཅིག་ངུ་ཡིན་རོ། སྨྱོན་པ་རུ་ངུ་སྟངས་ཡོད་ཚོར་བ་ངས་ཅིག་རོ། ཨ་ནི་ཇི་མི་ཆུ་རི་དང་ཁོང་ཚོ་མ་ཎི་བསགས་འདོད་རེད་ད་རྒྱབ་ལ་ཡ། ང་ད་བདེ་ཆེན་སྨོན་ལམ་སྐྱོར་གི་སྐྱོར་གི་མིག་ཆུ་འདི་ཤོར། ཅིག་ངུ་ཤོར་སོང་། སེམས་པ་ཡོད་སྐྱོ་ས་ནོར་སེམས་པ་སྐྱོ། ཨ་ནི་འོན་ཏེ་ད་ཨ་ནི་སྨོན་ལམ་རྒྱབ་ཨེ་འདྲ་བྱེད་བྱས། སྙིང་རྗེ་དྲན་བྱ། ད་ཡིན་ནའི་འགྱོད་པ་ག་རེ་མི་འདུག་ལབ་ན་ར། ག་རེ་ཟ། ང་རང་གཉིས་ད་ད་ལྟ་བར་དུ་ད་ཞི་མི་དེ་གསོས་ནས་ར། དངོས་གནས་ཁོ་ར་ཊི་རིཊ་མེན་ཊི་ལས་ར། བྱམས་སྐྱོང་དཔེ་ཡག་པོ་བྱས་ཡིན། ཨ་ནི་དབྱེ་བ་འདྲ་ཕྱེ་མེད་ར། ཨ་ནི་སོ་སོ་སྤུ་གུ་འདྲ་གསོས་ཡོད་ར། འོ་དེ་འགྱོད་པ་མི་འདུག་དྲང་པོ་ཤོད། དེ་མིན་ཁོ་ལ་རྡུང་། ཁོ་ལ་འདི་བྱས་ན་དངོས་གནས་འགྱོད་པ་སྐྱེ་ས་རེད། ཡིན་ནའི་ད་ཁོ་རང་ད་འདས་གྲོངས་སུ་ཕྱིན་ནས་ར། ང་ཚོ་སྨོན་ལམ་རྒྱག་ཡོད། སྨོན་ལམ་རྒྱག་ཡོད་ར། ཨ་ནི་ང་ཚོ་ད་པ་རའུ་ཌི་ཡོད་ལབ་ཡོད། པ་རའུ་ཌི་ཡོད་ག་རེ་བྱས་ན་ན། མི་མང་པོས་ལབ་ཀྱི་རེད། ད་ཞི་མི་ལབ་དེ་ཡག་པོ་མ་རེད་ལབ་ཀྱི་རེད་ར། ཞི་མི་བཟོས་དེ་ཚོ་ཡག་པོ་མ་རེད། ཁྱི་བཟོས་ཡག་པོ་རེད་ལབ། སེམས་ཅན་ལ་དེ་འདྲའི་དབྱེ་བ་ཕྱེ། མི་གཅིག་གིས་བྷི་རེན་ཝ་ཤི་ཟ་དགོས་དེ་ལ་ཨ་ནི་ང་ཚོ་གིས་ཡིད་ཆེས་བྱེད་ཡོད་ད་ར། ད་ན་རྒྱུ་རུ་ད་མ་རེད། དྲང་པོ་ཤོད་ར། ཨ་ནི་བདུན་ཕྲག་ད་ལྟ་ཞི་མི་ཆུང་ཆུང་ཅིག་ང་ཚོ་གིས་འདི་བྱས་སྨན་བཅོས་བྱས་ཡིན་ལབ་མ་ཟད། འོང་དེ། ཁོ་གི་ཁོ་གྲོངས་ཚར་ནས་ར། ཨ་ནི་ཉི་མ་10་རྗེས་ལ་ནི་ཁོ་རང་འདུག་སེ་ན་སོང་། རྗེས་ལ་ཡ་བྱེད་མ་བྱེད་ལྟ་དུས་ཡོད། ད་འདི་ད་ལྟ་ཞིམ་ཕྲུག་ཆུང་ཆུང་ཞིག་གྲོངས་ཀྱི་ཡོད་ར། འོང་དེ་ལ་ན་ཚ་སྡུག་པ་དེ་ཡོད་ས་ར། འོང་དེ་ང་ཚོ་ནང་ལ་ཁྱེར་ནས་ནོར་འཁྲུལ་འོང་དེ་ཤོར་བཞག་ལས་ར། ཨ་ནི་ག་དུས་ནས་ད་ནོར་འཁྲུལ་ཤོར་ཡོད་མེད་དེ་ངས་ཧ་གོ་མེད་ར། ཡིན་ནའི་ད་འདི་ནས་ཞིག་ནོར་འཁྲུལ་ཤོར་རེད་དྲན་གྱི་འདུག་ངས་ཡོད། ཨ་ནི་འོང་དེ་གི་ན་ཚ་དེ། ཞི་མི་ན་ཚ་སྡུག་ཅག་ཡོད་ན་ཡོད། ཞི་མི་ན་ཚ་དེ་ཞི་མི་ལ་འཁེལ་གྱི་འདུག་ཁྱི་ཡི་ན་ཚ་དེ་ཁྱི་ལ་འཁེལ་གྱི་འདུག་འོང་དེ་གི་ཁྱོད་རང་ཚོ་རྗེས་མ་མ་འོངས་པ་ད་ཨེ་འདྲ་སོ་སོ་སེམས་ཅན་ཡོད་ར། སོ་སོ་བརྩེ་བ་ཡོད་པའི་སེམས་ཅན་དེ་ཚོ་དངོས་གནས་ན་བོ་འགྲོ་ཡོད་ན་མཉམ་དུ་བཞག་ཡ་མི་འདུག་ད་འོང་དེ་ལབ་འདོད་བྱུང་སོང་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ངས་ང་ཚོ་དྲན་རྟེན་གཅིག་ཡོད་ར། སྔོན་མ་བརྙན་ཐུང་མང་པོ་ལེན་རྒྱུ་ཁ་པར་ནང་ཡོད་རྒྱུ་ཆ་ཚང་ངས་འདུག་བཞག་ཡོད་ར། ཨ་ནི་ཚང་མ་ལ་སྨོན་ལམ་རྒྱབ་རོགས་བྱེད་ར། ང་ཚོ་ནག་རིལ་རེད། ཨ་ནི་ཁོ་རང་གྲོངས་རྒྱུ་དེ་སྤྱི་ཟླ་3་པ་ཏ་རིག་20་ཐོག་ལ་གྲོངས་རྒྱུ་རེད་ར། ད་ངས་བརྙན་ཐུང་དེ་གཅིག་རྗེས་ལ་བཟོ་གི་ཡོད། ཨ་ནི་ད་ག་ནས་ཁྱོད་རང་ཚོ་ལ་དེ་གཅིག་ག་ལ་ཤེར་འགྲོ་བྱེད་དྲན་སོང་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ལྟ་ཡི་མི་འདུག་ད། ཨ་མ་ཁ་གདངས། ཙི་ཙི་དང་མཉམ་དུ། ཙི་ཙི། ཙི་ཙི་འགྲོ། ལག་པ་དང་། སྐྱོ་བ་དང་། ཡ། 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 ས་ས་གི་ས། Oh my god. Oh my god. ཙི་ཙི། ཙི་ཙི་དང་ཞལ་བར་སོང་། ཉ་ངོ་ཤེས་གི་ཅེས། ཙི་ཙི་འདི་ཤོར་ནི་ཡིན། ཡ། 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 ཨ་ཊེག། ནག་རེད། ད་ལྟ་རྫུན་མ་ཡིན་མ་འོ་ཞིག་དེ་མོ་ལྟ་འདུག་ད་ལྟ། ལོ་ག་འདྲ་བྱེད་འོ་རེད། རྫུན་མ་ཡིན་མ་འོ་ཞིག་ད་ཅག་ལྐུགས་པ་ལག་པ་བསད་ཨ་ཊེག་བྱེད། འདི་ལྟ་ལྐུགས་པ། སུ་ཟ་ག་གོ་ནས་དོན་ལྐུགས་པ། ལག་པ་མ། ཨོ་ཤི། ཐོན་ཐོན། དེ་དེ་དེ། Oh my god. ནག་རེ་མགྱོགས་མགྱོགས། ནག་རེ་ཨ་ཊེག། ད་ལྟ་དངོས་གནས་རེད་དེ། འདི་དངོས་གནས་འགྲོ་ད་དེ་སུ་དེ་ཚེ་སྤྱང་པོ་འདུག་དེ། དེ། མི་འདུག་ཤ་ཨ་ད་སོ་ཁྱེད་ད། ཡ་ནི་ནི་ཡ་ནི་ནི་ཡ། ནི་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་དེ་ནས་འདི་བྱེད་འདི་དང་ཆོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། མེའོ་ད་ལོ། ཨོའི་མེའོ། ཡ་ཀྱ་མི་ད། ཡ་ཡ་ད་ཡ་ཡ། चलिए, मैं आप लोगों को इसे बनाना सिखाता हूँ। आप अपने घर में इसे बना पनीर। पनीर के पराठे। और सब्जी।